this? Who are you? Where are you going? Where is your lunch? Why are you crying? བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ནང་ལ་ངེད་ཀྱི་WH words ཡོད་རེད་བ། WH ལས་ཚིག་ཡིན་ཅོག་ཁ་ཤས་ཅིག་ཡོད་རེད། འདི་སྒང་ལ་ངེད་ཀྱི་བརྙན་ཐུང་ཅིག་བཟོས་ན་བསམ་ཟེར་བ། WH ལས་ཚིག་འདི་ང་ཚོ་ག་དུས་བེད་སྤྱོད་བྱེད་ཀྱི་རེད་ན། དྲི་བ་དྲི་ཡ་ཆེད་དུ་ཁོ་དཔེ་ཕན་ཐོགས་པོ་ཡོད་རེད། སོང་ཙང་དེ་རིང་ངེད་ཀྱིས་ཨིན་ཇི་ནང་ལ་དྲི་བ་ག་འདྲ་ཞིག་ནས་དྲི་དགོས་ཡོད་མེད། འདི་སྒང་ལ་ཚིག་དང་ཚིག་གི་སྒྲ་གདངས་བརྗོད་པ་སྟོན་སྟངས་འདི་སྒང་ལ་ངས་བརྙན་ཐུང་ཅིག་བཟོས་ན་བསམ་ཟེར་བ། རྣམ་པ་ལྷན་རྒྱས་ཚོ་མུ་མཐུད་ནས་གཟིགས་རོགས་གནང་། WH words ལབ་དུས་དྲི་བ་དྲི་ཡ་གི་ཚིག་ཁ་ཤས་ཤིག་ལབ་རེད་བ། ངས་དེ་ལ་ཚིག་ལྔ་བྲིས་ཡོད་འདུག་ཟེར་བ། འདི་འདུག་བྱེད་དུས། འདི་ལ་དྲི་བ་དྲི་ཡ་གི་རྟགས་དྲི་རྟགས་ལབ་རེད་བ། Question mark རེད་ད་རེད་བ། ད་འདི་ནང་ལ་ངེད་ཀྱི་དྲི་བ་དྲི་ཡ་གི་WH words ཡིན་གྱི། WH ལབ་དུས་word ལབ་ན་ཁོ་ཚིག་རེད་བ། WH ལབ་དུས་ཚིག་དེ་གའི་ཚང་མ་གི་དང་པོ་དེ་ལ་WH ལབ་ནི་ཡོད་རེད། དྲི་བ་དྲི་ཡ་གི་ཚིག་ད་འདི་གཅིག་པུ་མ་རེད་བ། ད་འདོད་ཡོད་རེད། How, which ལབ་རུ་ཡོད་རེད་བ། ད་དེ་ཚོ་མེན་པ་བྱས་དེ་ཚོ་ལྔ་basic རྨང་གཞི་དེ་འདི་ཚོ་ལྔ་ཡིན་དུས་ཙམ་པ་ལ་འདི་ལྔ་ལ་དེ་རིང་དོ་སྣང་ཅིག་བྱེད་ཡིན་ཟེར་བ། WH འགོ་བཙུགས་ཀྱི་ཡོད་ཙང་ཁོ་WH words, WH གི་ཚིག་ལབ་ཡོད་རེད་བ། ད་དང་པོ་དེ་ལ་ངས་ག་རེ་བྲིས་ཡོད། WHAT, what. WH ལབ་དུས་བ། བ། བ། བ་གི་རྒྱབ་ལ་ཧ་ཡོད་ཅོག་རུ་ཆེ་ར་བ་ར། WHAT, A ལ་ཨ་ལབ་ར། T ལ་ཏ། What. WHAT, what. WHEN, when, when. WHERE, where, where. WHY, why, why. WHO, who, who. ལགས་སོ། སྒྲ་གདངས་དོན་དག་འདུག་སེ་བྱས། དེ་ནས་ད་ང་ཚོ་དོན་དག་ག་རེ་ཡིན་པ་དེ་གཅིག་གཟིགས་ཀྱི་ཡིན་ད་རེད་བ། WHAT, what ལབ་དུས་ང་ཚོ་བོད་སྐད་ནང་ག་རེ་ལབ་ཡོད་རེད་བ། འདི་ག་རེ་རེད་ལབ་ཡོད་རེད་བ། འོ་དེ་ཆགས་ཀྱི་རེད། WHEN, when ལབ་ན་ག་དུས། ག་དུས་ལབ་རེད། WHERE, where ལབ་ན་ག་བ། ག་བ། རེད་བ། WHY, why ལབ་ན་གང་བྱས་ནས་ག་རེ་བྱས་ནས་ལབ་ཡོད་རེད་བ། WHO, who ལབ་ན་སུ། སུ་རེད་ལབ་ཡོད་རེད་བ། ལགས་སོ། ད་what ལབ་དེ་ང་ཚོ་མང་ཆེ་བ་ཅིག་ག་རེ་བེད་སྤྱོད་བྱེད་ཀྱི་རེད། Things. Things ལབ་དུས་ཅ་ལག་འདི་སྙིང་པོ་འདི། ལགས་སོ། ཅ་ལག་ཅ་ལག་ལ་ཅ་ལག་སྟོན་ཡ་ཆེད་དུ་ལ་ང་ཚོ་what ལབ་དེ་བེད་སྤྱོད་བྱེད་རོགས། What is this? What is this? This is a pen. This is a marker. ཅ་ལག་རོགས་ལ་བེད་སྤྱོད་བྱེད་རེད། When ལབ་དེ་མང་ཆེ་བ་ཅིག་ང་ཚོ་དུས་ཚོད་དང་ག་དུས་ལབ་དོ། དུས་ཚོད་དང་འབྲེལ་བ་ཡོད་རྒྱུ། When are you going? ར། When is she coming? When are they leaving? When ལབ་དུས་དུས་ཚོད་ག་དུས་ལབ་དེ་སྐད་ཆ་བཤད་དགོས་རེད། Where ལབ་དུས་ག་བ་ལབ་དེ་ས་ཆ་གི་སྒང་ལ་སྐད་ཆ་བཤད་དགོས་རེད། ར། Where are you going? Where is this place? ར། འོ་དེ་ས་ཆ། Place ལབ་ན་ས། Time ལབ་ན་དུས་ཚོད་ར། Place ལབ་ན་ས་ཆ། དེ་ནས་why ལབ་ན་གང་བྱས་ནས་ག་རེ་བྱས་ནས་ལབ་དུས་ང་ཚོ་reason སྐད་ཆ་དྲིས་འདུག་རྒྱུ་མཚན་སྐད་ཆ་དྲིས་འདུག་ར། དེ་རྒྱུ་མཚན་སྒང་སྐད་ཆ་བཤད་དགོས་ར། རྒྱུ་མཚན་ག་རེ་ལབ་ཡོད་ར། འོ་དེ་རེད། Who ལབ་ན་སུ་ལབ་དགོས་རེད། སུ་ལབ་དུས་ད་དེ་བྱེད་མཁན་བྱེད་པ་པོ་མི་འདྲ་བོ་ཅིག་སྒང་སྐད་ཆ་བཤད་དགོས་ར། Person ལབ་དུས་གང་ཟག་ཅིག་སྒང་སྐད་ཆ་བཤད་དགོས་རེད། གང་ཟག་ར། ལགས་སོ། ད་དེ་ནས་ང་ཚོ་དེ་རིང་དཔེ་བརྗོད་མཉམ་དུ་ཁ་ཤས་ཅིག་ལྟ་གི་ཡིན་ར། What ལབ་ན་ང་ཚོ་ག་རེ་ག་རེ་ལབ་དེ་ར། ཨ་ནི་ངས་དང་པོ་དེ་ལ་What is this? འདི་ག་རེ་རེད། ར། དེ་ནས་What are you doing? ཁྱེད་རང་ག་རེ་བྱེད་ཀྱི་ཡོད། ར། དེ་ནས་when ཡིན་ད་ར། When ལབ་དེ་ངས་འདི་གཉིས་བྲིས་ར། When is it? ད་དུས་ཆེན་འདྲ་བོ་བྱས་ནས་རེད། ཚོགས་འདུ་འདྲ་བོ་བྱས་ནས་རེད། When is it ལབ་དུས་ག་དུས་རེད། འདི་ག་དུས་རེད། It ལབ་དུས་འདི། འདི་ལབ་དུས་མཚོན་དགོས་ར། It ལབ་དུས་འདི་ཡིན་ཙང་འདི་ག་དུས་རེད་ར། ཨ་ནི་when are they coming? ཁོ་ཚོ་ག་དུས་ཡོང་ཡ་རེད། ར། དེ་ནས་where, where is it? ད་དེང་གི་ང་ཚོ་དུས་ཆེན་འདྲ་བོ་དེ་ག་སྐད་ཆ་བཤད་ཡ་འདི་མུ་མཐུད་ནས་ཡིན་ད་ར། When is it ལབ་དུས་ད་དུས་ཆེན་འདི། It ལབ་དུས་འདི་ལབ་དུས་ད་དུས་ཆེན་འདི་གོ་གོ་རེད་ད་ར། When is it ལབ་དུས་འདི་ག་དུས་རེད་ལབ་ར། ད་where is it? ག་བ་ལ་རེད། འདི་ག་བ་ལ་རེད། དུས་ཆེན་ཚོགས་ཡ་ཚོགས་འདུ་ཚོགས་ཡ་འདི་ག་བ་ལ་རེད། Where is she going? མོ་ག་བ་ལ་འགྲོ་གི་རེད། ག་བ་ལ་འགྲོ་ཡ་རེད་ར། ད་ངས་ཡི་གེ་are, they མཉམ་དུ་ལ་ངས་ཡི་གེ་ཕྲད་are བཞག་ཡིན་ད་ར། མང་ཚིག་ཡིན་ཙང་མང་ཚིག་མཉམ་དུ་བྲིས་ར། Where is she going? མོ་ག་པར་ལ་འགྲོ་ཡ་རེད། མོ་གཅིག་ཚིག་རེད་བ། དེ་ཕྲད་དེ་ནི་is ཟེར་དུས་is དེ་are གི་གཅིག་ཚིག་དེ་ཆགས་ཡོད་རེད་བ། is དེ་ཡིན་ད་རེད་བ། དེ་དོ་སྣང་བྱེད་དགོས་གཅིག་ག་རེ་ཡོད་རེད་ལབ་ན་ངས་འདིར་ད་འཕྲོས་བཤད་འདྲ་ཅིག་ཡིན་ད་རེད་བ། Okay. She is going to her room. མོ་རང་ཉལ་ཁང་ལ་འགྲོ་གི་འདུག་ལབ་ཡོད་རེད་བ། ཉལ་ཁང་ལ་འགྲོ་ཡ་རེད་ལབ་དུས་ད་she is, is ལབ་ཕྲད་འདི་བྱེད་པ་པོ་གི་རྗེས་ལ་སླེབས་སོང་། འདི་ང་ཚོ་མ་ག་རེ་affirmative sentence ལབ་དུས་མ་བརྗོད་པ་རང་ལན་འདྲ་ཅིག་ཡིན་པ་ཆགས་ཅིག་རེད་བ། ནམ་རྒྱུན་བརྗོད་པ་བཤད་སྟངས། ད་དྲི་བ་དྲི་དུས་ཙམ་པ་ལ་ཕྲད་འདི་ག་རེ་བྱེད་པ་པོ་གི་སྔོན་ལ་དྲི་དགོས་ཡོད་རེད་ད་རེད་བ། འོ་དེ་གི་where is she going? ཕྲད་འདི་སྔོན་ལ་སླེབས་སོང་ར། བྱེད་མཁན་གྱི། Why? གང་བྱས་ནས། Why is it? འདི་གང་བྱས་ནས་རེད། རེད་བ། Why is he crying? ཁོ་ག་རེ་བྱས་ནས་ངུ་གི་ཡོད་རེད། རེད་བ། དེ་གི་is གི་སྒང་ལ། she གི་སྒང་ལ་is སླེབས་ཡོད་རེད་ལབ་སོང་བ། གང་ཡིན་ན་she དེ་གཅིག་ཚིག་ཡིན་དུས་ཕྲད་དེ་གཅིག་ཚིག་བྲིས་པ་རེད་བ། གཅིག་པ་ཅིག་ཡང་he ལབ་ན་ཁོ་ལབ་རེད་བ། ཁོ་གི་སྒང་ལ་is བྲིས་རེད། གཅིག་ཚིག་དེ་རང་རེད་བ། ནི་who are you? དང་པོ་དེ་WHO དེ་གི་who is it? འདི་སུ་ཡིན་རེད། འདི་སུ་རེད། འདི་སུ་ཡིན། ཁྱེད་སུ་ཡིན་ལབ་ཀྱི། Who is it ལབ་ཕོན་འདྲ་ཅིག་སླེབས་རེད་བ། ང་ཚོ་who ངོ་མ་ཤེས་ན་who is it ལབ་རེད་བ། སུ་ཡིན་ལབ་དགོས་རེད་བ། ནི་who are you ལབ་ནས་ཁྱེད་རང་སུ་ཡིན། ད་you གི་སྒང་ལ་are བྲིས་ཡོད་རེད། ཡང་ན་you གཅིག་ཚིག་རེད་བ། ཡིན་ནའི་ངས་ཁ་སང་is am are གི་ཕྲད་ག་ཅིག་བརྙན་ཐུང་འདི་ནང་ངས་ལབ་ཡོད་རེད་བ། you འདི་ག་རེ་ཆགས་ཡོད་རེད། དམིགས་བསལ་ག་ཅིག་case འདྲ་ཅིག་ཆགས་ཡོད་རེད་བ། སོང་ཙང་you འདི་སྒང་ལ་ག་དུས་ནས་ཕྲད་འདི་ག་རེ་མང་ཚིག་are འདི་རང་སྦྱར་དགོས་ཡོད་རེད། is འགྲོ་གི་མ་རེད། རེད་བ། ད་དེ་རིང་གི་དྲི་བ་གི་what, when, where, why, who ལབ་ཡོད་རེད་བ། འདི་གི་དཔེར་བརྗོད་མཉམ་དུ་འདུག་སེ་རེད། ད་མཐའ་མ་དེ་ལ་གཅིག་མགོ་ནས་ཞུས་ཡིན་ཟེར་བ། WHAT, what, what ལབ་ན་ག་རེ་རེད་བ། WHEN, when, when ལབ་ན་ག་དུས། WHERE, where, where ལབ་ན་ག་བ། WHY, why, why ལབ་ན་གང་བྱས་ནས་རེད་བ། གང་བྱས་ནས། WHO, who ལབ་ན་སུ། འདི་སུ་རེད་ལབ་ཡོད་རེད་བ། ལགས་སོ། ད་གལ་སྲིད་ངས་དེ་ལ་example དེ་ཏིས་ཅིག་མང་ང་ཞིག་བྲིས་ཡིན་རེད་བ། དཔེར་བརྗོད། ལགས་སོ། དང་པོ་དེ་ལ་what, what is your problem? What is your problem? What is your problem? ཁྱེད་རང་གི་དཀའ་ངལ་ག་རེ་རེད་འདུག་ལབ་ཡོད་རེད་བ། ཁྱེད་རང་ག་རེ་དཀའ་ངལ་འདུག་ལབ་ཡོད་རེད་བ། འོ་དེ་ཆགས་རེད། When are they dancing? When are they dancing ལབ་ན་ཁོང་ཚོ་གཞས་ག་དུས་འཁྲབ་པ་རེད་ལབ་དགོས་རེད་བ། When are they dancing? ལགས་སོ། དེ་ནས་where, where ལབ་ན་ག་བ་ལ་རེད་བ། Where is the market? ཁྲོམ་ར་ག་བ་ལ་ཡོད་རེད་ལབ་དེ་རེད་བ། Why? Why are you doing this? ཁྱེད་རང་འདི་ག་རེ་བྱས་ནས་བྱེད་ཀྱི་ཡོད། Who? Who is asking you to do this? སུ་ཡིས་ཁྱེད་རང་ལ་འདི་བྱེད་ཤོག་ལབ་ཀྱི་འདུག་ལབ་ཡོད་རེད་བ། འདི་རེད། ལགས་སོ། ལྷན་རྒྱས་དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱི་WH words གི་སྐོར་ཅིག་བཤད་རྒྱུ་དེ་ཅིག་གསལ་བོ་འདྲ་གསལ་བོ་ཆགས་ཡོད་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་རིང་ང་ནང་ལས་ཆུང་ཆུང་ཞིག་ཡོད་རེད་བ། ལྷན་རྒྱས་ཀྱི་what, when, where, why, who འདི་གའི་ལྔ་ནང་ནས་ད་ལྔ་ག་ལ་ཅིག་བརྗོད་པ་འདྲ་བོ་sentence ཚིག་གྲུབ་འདྲ་བོ་ཅིག་བྲིས་ཐུབ་ན་དཔེ་ཡག་པོ་ཡོད་ས་རེད་བ། མེད་ན་གཅིག་སྒང་ལ་ངེད་ཀྱི་བརྙན་ཐུང་འདི་གི་འོག་ལ་ཅིག་མཆན་ནང་ལ་འདི་འདྲའི་འདྲ་བོ་ཅིག་སྒང་ལ་རྣམ་པ་ལྷན་རྒྱས་སོ་སོ་གི་ཅིག་བརྗོད་པ་རེ་རེ་ཅིག་བཟོས་ནས་ཅིག་བཞག་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ངེད་ཀྱི་okay ལྷན་རྒྱས་ཀྱི་ངའི་བརྙན་ཐུང་འདི་ཚོ་ཅིག་གཟིགས་ཡས་གཅིག་པུ་ཅིག་མ་ཟད་འདི་སྒང་ལ་ཅིག་བསམ་བློ་ཞིག་བཏང་གི་ཡོད་རེད་འདྲ་བོ་ཅིག་ངས་བསམ་ས་རེད་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། རྗེས་མ་བརྙན་ཐུང་ཞིག་ནང་ཡང་བསྐྱར་དུ་མཇལ་བའི་ངས་རེ་བ་བྱེད་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།